This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཛའ་ཞིང་བརྩེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2152རབ་བྱུང་17པའི་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་22དང་། སྤྱི་ལོ་2025ལོའི་ཟླ་3པའི་ཚེས་21རེས་གཟའ་པ་སངས་རེད། ཐེངས་འདིའི་ལས་རིམ་ཁག་སྟག་ལྷ་རྒྱལ་གྱིས་ངོ་སྤྲོད་དང་སྙན་སྒྲོན་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་ཐོག་མར། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རང་དབང་རླུང་འཕྲིན་ཁང་གཉིས་ལས་དོན་མཚམས་འཇོག་ཐད། བོད་ཕྱི་ནང་བར་གྱི་ཟམ་པ་ཆད་པ་ལྟ་བུའི་ཚོར་སྣང་བྱུང་ཞེས་བརྗོད་ཡོད་པའི་སྐོར་གྱི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རི་གཞུང་གི་བོད་དོན་ལས་གཞི་དང་འབྲེལ་བའི་རོགས་དངུལ་གནས་སྟངས་ཐད་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། ལས་རིམ་གྱི་མཇུག་ཏུ། བོད་རྒྱའི་སྐབས་དོན་གླེང་བ་ཞེས་པའི་ཆེད་སྒྲིག་ལེ་ཚན་ཞིག་བཀོད་སྒྲིག་བྱས་ཡོད། ལེ་ཚན་འདིའི་ནང་བོད་དོན་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས། བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་སེར་ཞེས་པའི་ལས་འགུལ་ཐེངས་11པ་དེ་ཡུ་རོབ་གྲོས་ཚོགས་ཀྱི་མདུན་དུ་སྤེལ་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་ངོ་སྤྲོད་བྱས་ཡོད། གཤམ་དུ་དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱིས། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རང་དབང་རླུང་འཕྲིན་ཁང་གཉིས་ལས་དོན་མཚམས་འཇོག་ཐད། བོད་ཕྱི་ནང་བར་གྱི་ཟམ་པ་ཆད་པ་ལྟ་བུའི་ཚོར་སྣང་བྱུང་ཞེས་བརྗོད་ཡོད་གི། དེ་ཡང་རྒྱ་གར་ལྷོ་ཕྱོགས་ནས་བཙན་བྱོལ་བ་འཇམ་དབྱངས་སྦྱིན་པ་ལགས་ཀྱིས། ཁོང་བོད་ནང་གི་ཉམས་མྱོང་དང་དངོས་ཡོད་གནས་ཚུལ་ཞིག་གཞིར་བཞག་སྟེ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནི་ད་ལམ་ཉིན་རེའི་ཁ་ཏོན་ཞིག་གི་ཚུལ་དུ་ཆད་མེད་ཆག་མེད་ཀྱིས་ཉན་ས་ཞིག་ཆགས་ཡོད་པ་དང་། གསར་ཁང་གཉིས་ཀྱིས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པའི་གསར་འགྱུར་དང་གསལ་ལ་མི་གསལ་བའི་གསར་འགྱུར་རིགས་ལ་གསང་བའི་སྒོ་ནས་སྙན་སྒྲོན་བྱས་པ་དང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་། བོད་མིའི་རང་དབང་འཐབ་རྩོད་བཅས་ཀྱིས་མཚོན་པའི་གནས་ཚུལ་སོགས་རླུང་འཕྲིན་དང་བརྙན་འཕྲིན་ནས་མཐོང་ཚེ་དགའ་སྤྲོའི་སྤྲོ་སྣང་བྱིན་མྱོང་ཡོད་ཅེས་འགྲེལ་བརྗོད་གནང་ཡོད་གི། དེ་བཞིན་གསར་ཁང་བརྒྱུད་ལམ་དེ་གཉིས་ཀྱིས་བདུན་རེའི་གསར་འགྱུར་བརྒྱུད་ནས་བོད་དོན་འཐབ་རྩོད་པ་ཞིག་གི་ངོས་ནས་རྒྱལ་སྤྱིའི་ཁྲོད་བོད་དོན་ལས་འགུལ་སྤེལ་ཕྱོགས་སོགས་ཀྱི་ཐད་ནས་ཕན་ཐོགས་ཀྱི་ཡོང་བ་རྩོམ་ཡིག་ནང་བྲིས་ཡོད་གི། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གོ་སྟོན་དང་འབྲེལ་བའི་ལས་གཞི་གལ་ཆེན་ཁག་ཅིག་སྤེལ་འཆར་ཡོད་པ་གསུངས་ཡོད་གི། དེ་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་བཞི་པའི་སྟེང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་25ནས་26ལོའི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་གཏན་འབེབས་དང་འབྲེལ་བའི་གྲོས་ཚོགས་ལས་རིམ་ནང་། སྤྱི་ནོར་༸གོང་ས་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་ཀྱི་ཐོག་བགྲོ་གླེང་བརྒྱུད། བོད་མི་མང་སྤྱི་འཐུས་ཁག་ཅིག་གིས་དགོངས་འཆར་ཕེབས་ཡོད་པ་དང་། དེའི་ཐོག་བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས། ད་ལོའི་གོ་སྟོན་དེ་བཞིན་རྒྱུན་ལྡན་དང་མི་འདྲ་བར། སྐུའི་འཁྲུངས་སྐར་སྐབས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཆབ་སྲིད་ཀྱི་བརྡ་ལན་གལ་ཆེན་པོ་ཞིག་སྤྲོད་ཐབས་ཆེད། རྒྱ་གར་གྱི་སྲིད་བློན་མཆོག་ལ་མགྲོན་ཤོག་གཏང་དགོས་གལ་ཆེ་བའི་སྐོར་གསུངས་ཡོད་པ་དང་། བྱང་ཨ་མེ་རི་ཀའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་ཀྱང་། སྤྱིར་བཏང་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་ན་ཡང་། གོ་སྟོན་སྲུང་བརྩི་བྱེད་ཕྱོགས་ཀྱི་ཐད་བཀའ་སློབ་གང་ཡང་ཕེབས་མེད་པས། གོ་སྟོན་དང་དམ་མཚུངས་ཀྱི་གྲོས་ཆོད་འཇོག་ཐབས་གནང་དགོས་པ་གལ་ཆེན་ཡིན་པ་གསལ་སྟོན་གནང་ཡོད་གི། གནད་དོན་དེ་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བཀའ་དྲུང་དགྲ་གཉེན་ཚེ་རྒྱལ་ལགས་ཀྱིས་གཙོ་སྐྱོང་གནང་ཐོག་ལྷན་ཁང་སོ་སོའི་འཐུས་ཚབ་མཉམ་ཞུགས་ཀྱིས་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་ཞིག་བཙུགས་ཡོད་པ་བཞིན། ལྷན་ཁང་སོ་སོའི་ཁྱབ་ཁོངས་ཀྱི་དོན་གཅོད་ཁང་དང་ས་གནས་འདྲ་མིན། སློབ་གྲྭ་ཁག་དགོན་སྡེ་ཁག་བཅས་ཀྱིས་སོ་སོའི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ལས་གཞི་རྣམས་དབུས་རྡ་རམ་ས་ལའི་གོ་སྒྲིག་ཚོགས་ཆུང་ལ་སྙན་སེང་ཞུ་དགོས་པ་དང་། དབུས་ནས་འགན་ཆེ་བཞེས་གནང་སྟེ། སྤྱི་པའི་དྲ་རྒྱ་ཞིག་གསར་བཟོ་བྱས་ཏེ། གོ་སྟོན་གྱི་ལས་གཞི་དང་འབྲེལ་བའི་ཚང་མས་བེད་སྤྱོད་བྱེད་འོས་པ་དག་འཇོག་རྒྱུ་ཡིན་ཞིང་། གཙོ་བོ་རྒྱལ་ཁབ་དང་ས་གནས་སོ་སོའི་ལོ་འཁོར་མོའི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་རྣམས་ཁྱབ་སྤེལ་གང་ཐུབ་གནང་ཕྱིར་དང་། དོན་གཅོད་ལས་ཁུངས་ཁག་ལ་རྒྱལ་ཁབ་སོ་སོའི་ནང་གོ་སྟོན་ཚོགས་ཆུང་རེ་བཙུགས་ཏེ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་མཉམ་རུབ་ཀྱིས་དབུས་ནས་ཕྱི་འབྲེལ་ལས་ཁུངས་དང་འབྲེལ་༸གོང་ས་མཆོག་གི་མཛད་འཕྲིན་རྣམས་འགྲེམས་སྟོན་ཁང་དུ་པར་རིས་ཐོག་འཇོག་རྒྱུ་དང་། བརྙན་ལམ་ནས་རིན་མེད་ཐོག་འགྲེམས་སྟོན་བྱ་འཆར་ཡོད་སྐོར་ངོ་སྤྲོད་གནང་བ་དང་སྦྲགས། ལས་གཞི་དེ་དག་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་ནི། ཆབ་སྲིད་མི་སྣ་གནད་ཡོད་ཚོ་ལ་སྙོབ་ཐུབ་རྒྱུའི་རེ་བ་དང་། ཆབ་སྲིད་དྲིལ་བསྒྲགས། ༸གོང་ས་མཆོག་གི་མཛད་པ་འཕྲིན་ལས་ཤེས་པ་བརྒྱུད་རང་བཞིན་གྱིས་བོད་དོན་ཐོག་དོ་སྣང་སླེབས་ཐུབ་པ་གནང་འཆར་ཡོད་པ་གསལ་སྟོན་གནང་ཡོད་གི། ད་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་སྤྱི་ནོར་༸གོང་ས་མཆོག་དགུང་ལོ་90ལ་ཕེབས་པའི་གོ་སྟོན་གྱི་སྟེང་། བོད་མིའི་སྒྲིག་འཛུགས་ཀྱིས་ལྷན་ཁང་སོ་སོའི་ཐོག་ནས་སྔོན་རྩིས་གང་འཚམ་ཞིག་ཕེབས་པའི་ཐད། ཧིན་སྒོར་ས་ཡ་100ལྷག་གི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ཟླ་3པ་དེ་བཞིན་བོད་ནང་ཚོར་བ་སྐྱེན་པའི་དུས་ཚིགས་དང་ཕྱི་ཟླ་3པའི་བརྟན་ལྷིང་སྲུང་སྐྱོབ་ཞེས་དམ་དྲག་ཤུགས་ཆེར་བཏང་བའི་འགོ་བཙུགས་ཡོད་པ་ལྟར། ད་ལྟའི་ཆར་ཚོགས་ཆེན་གཉིས་ཀྱི་བརྗོད་དོན་ལ་སློབ་སྦྱོང་བྱེད་དགོས་པ་དང་། བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་ཁ་བྲལ་བར་ངོ་རྒོལ་དགོས་སྐོར་དང་འབྲེལ་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པར་མ་ཟད། རྒྱལ་ས་ལྷ་སའི་གཙུག་ལག་ཁང་གིས་གཙོས་པའི་ཆོས་ལུགས་ལྟེ་གནས་ཁག་ཏུ་ཕྱི་ཟླ་3པའི་ནང་ཆོས་ལུགས་ཀྱི་འདུ་འཛོམས་དང་བྱེད་སྒོ་རིགས་མི་ཆོག་པའི་ཚོད་འཛིན་དང་། ལྷ་ས་གྲོང་ཁྱེར་གྱི་ས་གནས་གང་སར་དྲག་ཆས་དམག་གི་སྐོར་སྲུང་ཡོད་པ་བོད་ནང་གི་འབྲེལ་ཡོད་མི་གཉིས་ཀྱིས་འདི་ག་རླུང་འཕྲིན་ཁང་འགྲེལ་བརྗོད་གནང་ཡོད་གི། གོང་ཞུས་བོད་མི་གཅིག་གིས། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་གིས་གཙོས་པའི་སློབ་གྲྭ་དང་གྲོང་སྡེ་ཡུལ་ཚོ་བྱས་ཏེ། ཚོགས་ཆེན་གཉིས་ཀྱི་དགོངས་དོན་དང་། བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོས་ཚོགས་ཆེན་སྐབས་བཤད་པའི་གཏམ་བཤད་ལ་སློབ་སྦྱོང་དྲིལ་བསྒྲགས་དང་འབྲེལ། མི་མང་གི་ངོས་ནས་ཁ་བྲལ་བར་འཐབ་རྩོད་ཤུགས་ཆེ་རུ་གཏོང་དགོས་སྐོར་བརྗོད་ནས། ཚོགས་འདུ་ཆེ་ཆུང་འདྲ་མིན་འཚོགས་བཞིན་ཡོད་པ་དང་། ཕྱི་ཟླ་3པའི་ནང་ལྷ་ས་གྲོང་ཁྱེར་དུ་ཡོད་པའི་སློབ་ཆེན་ཁག་གིས་གུང་སེང་གཏོང་མི་ཆོག་པ་དང་། སློབ་གྲྭའི་ཕྱི་ལ་འགྲོ་མི་ཆོག་པ་སོགས་ཀྱི་དམ་དྲག་དང་། ཕྱི་ཟླ་3པའི་ནང་སློབ་གྲྭ་ཁག་སློབ་འགོ་ཚུགས་སྐབས་བརྟན་ལྷིང་བདེ་འཇགས་དགོས་སྐོར་བརྗོད་ནས། སློབ་གྲྭ་ཚང་མའི་ནང་ཉེན་རྟོག་པ་དང་དྲག་ཆས་དམག་མིའི་སྐོར་སྲུང་གིས་ཕ་མ་དང་འབྲེལ་ཡོད་དག་གིས་བུ་ཕྲུག་སློབ་གྲྭའི་རྒྱལ་སྒོ་བཅར་བ་ཙམ་ལས་ནང་དུ་འགྲོ་སྐྱོད་མི་ཆོག་པ་སོགས་འགྲེལ་བརྗོད་གནང་ཡོད་གི། གཞན་ཡང་ཕྱི་ཟླ་3པའི་ཚེས་14སྟེ། 2008ལོར་བོད་ནང་ས་བྱི་ཞི་རྒོལ་བྱུང་བའི་ཉིན་མོ་དང་བསྟུན། བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགོ་ཁྲིད་ཀརྨ་ཚེ་བརྟན་ཟེར་བས། ལྷ་ས་གྲོང་ཁྱེར་དུ་ཡོད་པའི་སེ་ར་དགོན་གྱིས་གཙོས་པའི་ཉེ་འཁོར་དགོན་སྡེ་ཁག་ལ་རྟོག་ཞིབ་དང་འབྲེལ། དགོན་སྡེ་ཁག་གིས་སྣེ་ཁྲིད་ནས་བོད་མི་ཚོར་བསམ་བློ་ཆབ་སྲིད་ལ་ཤུགས་སྣོན་དང་། ཏང་དང་སྲིད་གཞུང་གི་སྲིད་ཇུས་ལ་ཤུགས་སྣོན་དང་། ཁ་བྲལ་ལ་ངོ་རྒོལ་བྱེད་དགོས་པའི་འཐབ་རྩོད་ཀྱི་མང་ཚོགས་ཀྱི་བསམ་བློ་རྨང་གཞི་རྒྱུན་མཐུད་སྲ་བརྟན་དུ་གཏོང་དགོས་པ་སོགས་བརྗོད་འདུག་ན་ཡང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བཀྲ་ཤིས་ཟླ་བ་ལགས་ཀྱིས། རྒྱ་ནག་གཞུང་གིས་དེ་སྔ་ནས་ཁ་བྲལ་ལ་ངོ་རྒོལ་ཞེས་ཤུགས་ཆེར་བརྗོད་བཞིན་ཡོད་ཀྱང་། ལས་དོན་དེར་གྲུབ་འབྲས་གང་ཡང་བྱུང་གི་མེད་པ་རེད། མུ་མཐུད་ནས་ཁ་བྲལ་བ་ཞེས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱས་པ་ཡིན་ན། གྲུབ་འབྲས་ཡོང་བ་ལས་ཀྱང་ལྡོག་ཕྱོགས་ཀྱི་འབྲས་བུ་སྨིན་གཞིར་གྱུར་ཡོད་པ་སོགས་འགྲེལ་བརྗོད་གནང་ཡོད་གི། ལོ་ལྟར་ཟླ་3པའི་ནང་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ད་ལོ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་གཉིས་ཀྱི་སྟེང་། བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་གཙོ་ཀརྨ་ཚེ་བརྟན་གྱིས་བོད་ནང་བརྟན་ལྷིང་ཆེད་ནུས་ཤུགས་འདོན་དགོས་པ་བརྗོད་པས། བོད་ནང་དུ་བརྟན་ལྷིང་ལ་འབད་བརྩོན་དགོས་པའི་དྲིལ་བསྒྲགས་ཤུགས་ཆེར་བྱེད་བཞིན་ཡོད་པ་རེད། ཕྱི་ཟླ་3པའི་ཚེས་12ཉིན། བོད་ལྗོངས་ཉིན་རེའི་གསར་ཁང་ཟེར་བས་རྒྱལ་ཁབ་ཀྱི་བདེ་འཇགས་གོང་མཐོར་བཏང་སྟེ། བདེ་འཇགས་ཀྱི་བོད་ལྗོངས་བསྐྲུན་དགོས་ཞེས་པའི་རྩོམ་ཡིག་ཅིག་སྤེལ་ཡོད་པ་དང་། བོད་རང་སྐྱོང་ལྗོངས་ཀྱི་ལས་དོན་དང་ལས་རིགས་ཁག་ཡོངས་ཀྱིས་བོད་ནང་བརྟན་ལྷིང་ལ་འབད་བརྩོན་བྱེད་དགོས་རྒྱུ་དེ་ལས་དོན་ཀུན་གྱི་དང་པོ་འཇོག་དགོས་པ་དང་། བརྟན་ལྷིང་དང་ཡར་རྒྱས་གཉིས་དུས་གཅིག་ལ་ཡོད་པ་བྱས་ཏེ། སྤུས་ཚད་མཐོ་བའི་བདེ་འཇགས་དང་ཡར་རྒྱས་གཏོང་དགོས་པ་སོགས་གནས་ཚུལ་ནང་བཀོད་ཡོད་གི། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རི་གཞུང་གི་བོད་དོན་ལས་གཞི་དང་འབྲེལ་བའི་རོགས་དངུལ་གནས་སྟངས་ཐད་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་སྐོར། བོད་རྒྱལ་གྱིས་རྒྱང་སྲིང་ཞུ་བར་གསན་རོགས་གནང་། ཉེ་བའི་ཆར། ཨ་མེ་རི་ཀའི་གཞུང་གིས་ཕྱི་རྒྱལ་གྱི་རོགས་དངུལ་ཉུང་དུ་གཏོང་རྒྱུ་དང་། རྒྱལ་སྤྱིའི་རྒྱབ་སྐྱོར་ལས་རིམ་གཞན་དག་མེད་པ་བཟོ་བའི་བཀའ་རྒྱ་བཏང་ཡོད་པ་བཞིན། ཨ་རི་གཞུང་གི་ཐག་གཅོད་འདི་རྒྱ་ཁྱབ་ཏུ་ལག་བསྟར་བྱས་པ་དེས། བོད་དང་བོད་མི་མང་ལ་རྒྱབ་སྐྱོར་བྱེད་པའི་ལས་རིམ་ཁག་ལ་ཡང་ཤུགས་རྐྱེན་ཚབས་ཆེན་ཐེབས་བཞིན་ཡོད་པར་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། ཝ་ཤིང་ཊོན་དུ་བཅའ་བཞུགས་བོད་ཀྱི་དོན་གཅོད་ལས་ཁུངས་དང་མཉམ་འབྲེལ་གྱི་ཐོག་ནས། གྲོས་ཚོགས་དང་འཛིན་སྐྱོང་ལས་ཁུངས་ཀྱི་འགོ་ཁྲིད་ཚོ་དང་ལྷན་དུ་མཇལ་འཕྲད་ཀྱིས། བོད་ཀྱི་གལ་གནད་དང་ཁྲིམས་མཐུན་གྱི་དགོས་མཁོ་གིས་བོད་མི་ཚོ་ལ་རོགས་རམ་བྱེད་དགོས་པའི་སྐོར་དྲན་སྐུལ་བྱེད་ཀྱི་ཡོད་པའི་སྐབས་འདི་དང་བསྟུན་ནས། ད་ཆ་ནིའུ་ཡོག་གྲོང་ཁྱེར་ལ་གནས་བཞུགས་བོད་མི་མང་སྤྱི་འཐུས་ཟུར་པ་རྨོག་རུ་བསྟན་པ་ལགས་སུ་ཨ་མི་རི་ཀའི་རོགས་དངུལ་མཚམས་འཇོག་གི་གནས་སྟངས་དང་། དེ་བཞིན་ཁྲིམས་ཐོག་ནས་རོགས་དངུལ་ལས་གཞི་འགྲོ་དགོས་མིན་གྱི་ཐད་ལ་དགོངས་ཚུལ་ཅི་ཡོད་བཀའ་འདྲི་ཞུས་པར་ཁོང་གིས། ལོ་མང་པོ་ཅིག་གི་སྔོན་བྱས་ཀྱི་ནས་གི་སོ་སོ་ཡ་རྒྱ་བོད་ན་ཡོད་པའི་གི་སྐབས་ལ་རེད། དེ་ནང་བཞིན་གི་ཅིག་རྒྱ་གར་ཡོང་བའི་སྐབས་ལ་རེད། ད་ལྟའི་གི་སྐབས་ལ་རེད། ཨ་མི་རི་ཀ་ཟེར་བྱས་རེད་གང་ལ། སྤྱིར་བཏང་ང་རང་བོད་གི་དེ་ན་མི་གི་བསམ་ཚུལ་བཤད་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་ག་རེ་ཟེར་ན་བོད་ཚང་མ་གི་ཡ་ཨ་མི་རི་ཀ་ཟེར་བྱས་རེད་གང་ལ་དགའ་ཞེན་ཅིག་བྱེད་གི་ཡོད་རེད། དེ་ནང་བཞིན་གི་ཅིག་ཆེ་མཐོང་ཅིག་བཞག་གི་ཡོད་རེད། ཨ་མི་རི་ཀ་ལ་ཆེ་མཐོང་བཞག་དགོས་ཡ་དང་དགའ་ཞེན་བྱེད་དགོས་ཡ་གི་རྒྱུ་མཚན་དེ། ཨ་མི་རི་ཀ་ལ་ཌོ་ལར་མང་པོ་ཡོད་རེད། སྟོབས་ཆེན་པོ་ཡོད་རེད་ཟེར་ཡ་གི། ཨ་མི་རི་ཀ་སོང་རིགས་སྒང་ལ་ཡ་དཔལ་འབྱོར་གི་ཐོག་ནས་ཁ་གསོ་ཐུབ་གི་རེད་ཟེར་ཡ་གི་རྒྱུ་མཚན་དེ་འདྲའི་ཅིག་གི་དབང་དུ་བྱས་བྱས་ནས་ང་ཚོ་ཨ་མི་རི་ཀ་ལ་དགའ་ཡ་གི་གནས་སྟངས་ཅིག་ཆགས་གི་ཡོད་མ་རེད། ད་ཨ་མི་རི་ཀ་ཟེར་ཡ་དེ་དངོས་གནས་གི་ཅིག་སྐྱབས་མེད་མཁན་དང་མགོན་མེད་མཁན། དེ་ནང་བཞིན་གི་ཅིག་ཉམ་ཐག་དེ་ཚོ་ལ་ཡ་རོགས་པ་བྱེད་མཁན་གི་ད་ནི་རྒྱལ་ཁབ་ཅིག་རེད་ཟེར་ཡ་གི་གཅིག་རེད། གཉིས་ཀྱི་ཐོག་ནས་ཡང་ཨ་མི་རི་ཀ་ཟེར་ཡ་དེ་དང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། དེ་ནང་བཞིན་གྱི་འགྲོ་བ་མིའི་གི་རང་དབང་གི་ཐོག་ལ་ཡ་བརྩི་བཀུར་བྱེད་མཁན་ཅིག་རེད། རྒྱབ་སྐྱོར་བྱེད་མཁན་ཅིག་རེད། དེ་ཚོ་གི་ཐོག་ལ་དཀའ་ངལ་ཅིག་འཕྲད་ཡིན་ན་ཨ་མི་རི་ཀ་གི་ཅིག་ཅིག་རེད་ཟེར་ཡ་གི་བོད་ནང་གི་ད་ལྟ་གི་བསམ་བློ་བཏང་སྟངས། རེ་བ་རྒྱག་སྟངས། དགའ་ཞེན་བྱེད་སྟངས། ཆེ་མཐོང་སྤྲད་སྟངས། ད་ག་རང་ལ་ དེ་བོད་པ་མ་ཡིན་པའི་གི་སྤྱིར་བཏང་གི་འཛམ་བུ་གླིང་གི་ད་ལྟ་མང་པོ་ཅིག་གི་ཡ་ཨ་མི་རི་ཀ་ལ་ད་ལྟ་དགའ་ཞེན་དང་ཨ་མི་རི་ཀ་ལ་ཆེ་མཐོང་སྤྲོད་ཡ་དེ་གནས་སྟངས་དེ་འདྲའི་ཅིག་གི་ཡིན་གྱི་རེད་མ་གཏོགས། ད་ཨ་མི་རི་ཀ་རྦད་དེ་དཔལ་འབྱོར་ཞེ་པོ་ཅིག་རེད་ཟེར་བྱས་ནས་གི་ད་གཅིག་པུ་གི་ཐོག་ནས་དགའ་མཁན་ཉུང་ཉུང་ཅིག་མ་གཏོགས། བརྒྱ་ཆ་གི་ད་ལྟ་ཁུ་སོང་ནས་ན་བརྒྱ་ཆ་མང་ཤོས་ཅིག་ཨ་མི་རི་ཀ་གི་ད་ལྟ་ཆེ་མཐོང་གི་ཐོག་ལ་ད་ལྟ་བརྩི་བཀུར་བྱེད་དགོས་ཡ་གི་དེ་འདྲའི་ཅིག་རེད། དེ་བཞིན་དུ་ཁོང་གིས་མུ་མཐུད་གསུངས་ན། ཉེ་བའི་ཆར་ལ་ཡ། ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་རོགས་སྐྱོར་ཁག་རེད། དེ་ནང་བཞིན་གྱི་ཅིག་རླུང་འཕྲིན་ཁང་ད་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་རེད། འདི་ཚོ་གི་ད་ལྟ་རོགས་དངུལ་བྱེད་ཡ་དེ་ཧ་ཅང་གི་ད་ལྟ་གི་ཅིག་དུས་དང་མ་འཚམ་པ། གནས་བབ་དང་མ་འཚམ་པ། ལས་འགན་དང་མ་འཚམ་པ་འདྲ་བོ་ཅིག་མཐོང་གི་འདུག་སྤྱིར་བཏང་གི་ཨ་རིའི་གི་ད་ལྟ་ཁྲིམས་ཐོག་ནས་ཡ་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད་བསམ་གི་འདུག་ཁྲིམས་ཀྱི་ཐོག་ལ་ཡ་དངོས་གནས་རོགས་པ་བྱེད་དགོས་ཡ་གི་དེ་འདྲའི་གི་ལས་གཞི་དང་གན་རྒྱ་དང་མང་པོ་ཅིག་ཡོད་ཀྱི་རེད་བསམ་གི་འདུག་ད་ལྟ་དེ་ཚོ་གནས་སྟངས་གི་ཐོག་ནས་བཤད་མི་དགོས་པ་བྱས། ཨ་ནི་ཅིག་ག་རེ་ཟེར་ན། དེའི་གི་ཐོག་ནས་ག་རེ་མཚོན་ཡོད་མ་རེད་ལབ་ཡིན་ན། ཅིག་བོད་མིའི་སྒྲིག་འཛུགས་དེ་ད་ལྟ་སྲ་བརྟན་གནས་དགོས་ཡ་དེ་ག་རེ་ཟེར་ན་དངོས་གནས་གི་ཅིག་དཀའ་ངལ་འདྲ་བོ་ཡོད་རྒྱུ་གི་མི་རིགས་ཅིག་དེ་ནང་བཞིན་གི་རིག་གཞུང་ཡོད་པའི་གི་ད་ལྟ་གཏིང་ཟབ་པོ་ཡོད་མཁན་གི་མི་རིགས་ཅིག་འདི་འདྲའི་དཀའ་ངལ་དང་དཀའ་སྡུག་ཆགས་བསྡད་ཡོད་དུས་སྒང་ལ། དེ་ལ་གཉའ་གནོན་དང་བཙན་གནོན་དང་ད་དབང་ཡོད་བྱས་ནས་སོ་སོ་ལུང་པ་ཁ་བྲལ་བྱས་ནས་གི་ཕྱི་ལོགས་གི་ད་ལྟ་འདི་ལ་སྐྱབས་བཅོལ་ནས་བསྡད་ཡོད་དུས་སྒང་ལ། དེ་ཚོ་རྦད་དེ་བཙན་བྱོལ་སྒྲིག་འཛུགས་འདི་ད་གནས་མ་ཐུབ་པ་ཡིན་ན། འདི་མི་རིགས་གཅིག་གི་ད་གི་ཚབ་མཚོན་དུ་གནས་མ་ཐུབ་ཡ་ཞིག་དང་། མི་རིགས་གཅིག་གི་ད་ལྟ་སྐད་ཡིག་ཏུ་གནས་མ་ཐུབ་ཡ། མི་རིགས་གཅིག་ད་ལྟའི་ཛ་དྲག་གི་ད་ལྟ་གནས་སྟངས་ཀྱི་ཐོག་ལ་ཡ་དཀའ་ངལ་འཕྲད་བསྡད་ཡོད་གི་གནས་སྟངས་འདི་འདྲའི་གཅིག་རེད། འདི་འདྲའི་གཅིག་ལ་ཨ་ནི་ག་ཟེར་ན་རོགས་པ་བྱེད་ཡ་དེ་ཚོ་ད་ལྟ་མཚམས་འཇོག་བྱེད་ཡ་དེ་དུས་དང་མ་འཚམ་པ། གནས་བབ་དང་མ་འཚམ་པ་དེ་འདྲའི་གཅིག་རེད། ད་དེའི་ནང་བཞིན་གྱི་ད་ལྟ་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཆ་བཞག་ན། བོད་ཕྱི་ནང་གཉིས་ཀྱི་ཅིག་སྨྲ་སྒོ་སྐད་ཆ་བཤད་ཡ་གི་སྒོ་མོ་འདྲ་བོ་ཆགས་བསྡད་ཡོད་རེད། བོད་ནང་ལོགས་ནས་ཡིན་ན་ཡ་ཐད་ཀར་གི་དེ་ནས་ཉན་ཐུབ་དང་མི་ཐུབ་གནས་ཚུལ་ཅིག་རེད། དེ་ཡིན་ན་ཡང་དེའི་ནང་ནས་སྐད་ཆ་བཤད་ཡ་ཚང་མ་གོ་གི་ཡོད་རེད། ཕྱི་ཕྱོགས་ནས་ཡ་དེ་གི་ག་རེ་ཟེར་ན་ཚང་མ་གི་དེ་འདྲ་གི་ཉན་གི་ཡོད་རེད། དེ་འདྲ་ཅིག་རེད་སྒང་ལ་ད་རྦད་དེ་སྨྲ་བརྗོད་རང་དབང་གི་སྒོ་མེད་ཡ་ཡིན་ན་སྐད་ཆ་དེ་འགྲོ་ས་ཁོ་རང་ཡོད་མ་རེད། དེ་འདྲ་ཅིག་རེད་སྒང་ལ་འདི་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་གནད་འགག་ཡིན་པ་ཅིག་ལ། ཨ་ནི་རྦད་དེ་དུས་ཚོད་དང་གནད་འགག་འདི་འདྲ་ཅིག་གི་སྐབས་ལ་ཡ་བྱེད་ཡ་དེ། ད་ང་རང་གཙོ་བོ་བྱས་པའི་གི་རྦད་དེ་བོད་མི་ངེས་བོད་མི་ཚང་མ་གི་ད་ལྟ་བློ་ཕམ་ཡོད་པ་གི་ད་ལྟ་ངོས་འཛིན་བྱེད་ཀྱི་ཡོད་ཅེས་ནས་བཤད་ཡིན། ལོ་མང་གི་རིང་ཨ་མི་རི་ཀ་ནི་བོད་མི་ཚོ་གི་གྲོགས་པོ་བློས་ཐུབ་ཟིག་ཡིན་པ་མ་ཟད། བོད་མི་ཚོར་རང་ཐག་རང་གཅོད་དང་དམངས་གཙོ། ཆོས་དད་རང་མོས་ཀྱི་ཐོབ་ཐང་ཡོད་དགོས་པར་ཆབ་སྲིད་ཚོགས་པ་གཉིས་ཐད་ནས་རྒྱབ་སྐྱོར་གནང་གི་ཡོད་ལ། དཔེ་ཆ་བཞག་ན། ཕྱི་ལོ་2002་ཀྱི་ལོ་གི་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་དང་། 2020་ཐམ་པ་ལོ་གི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས། བོད་ནང་ཕན་ཚུན་འགྲོ་འོང་གི་ཁྲིམས། བོད་དོན་ཐག་གཅོད་ཀྱི་ཁྲིམས་དང་། དེ་བཞིན་དུ་གྲོས་ཚོགས་ཀྱི་ཁྲལ་བཅས་གྲོན་དངུལ་མང་བོ་ཟིག་གིས་དེ་མཚོན་གྱི་ཡོད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདི་ལྟར་སྤྱི་བསྒྲགས་སྤེལ་ཡོད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསན་རྒྱུ་བྱེད་ཀྱི། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་གི། དེ་ཡང་ཟླ་2་པའི་ཚེས་24་ནས་འགོ་བཙུགས་ནས་ཟླ་4་པའི་ཚེས་4་བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་58་པའི་ཐོག་འཇིག་ལ་ཉེ་བའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ཀྱིས་ཟུར་ཚོགས་གལ་ཆེན་ཞིག་འཚོགས་བཞིན་པའི་སྐབས་དང་བསྟུན། ཚེས་18་ཉིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཟུར་ཚོགས་དེར་ལྷན་ཞུགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་རྩ་མེད་དང་ཁོར་ཡུག་གཏོར་སྐྱོན་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་གནད་དོན་དང་འབྲེལ། བོད་ནང་གི་འགྲོ་བ་མིའི་གཞི་རྩའི་རང་དབང་སྲུང་སྐྱོབ་ཐད་དོ་སྣང་དང་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་བཤད་ཡོད་གི། འཕྲིན་ལས་ཆོས་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་དེ་ནི་རྒྱལ་ཁབ་193་ལྷག་ཙམ་མཉམ་ཞུགས་ཡོད་པའི་རྒྱལ་སྤྱིའི་སྡིངས་ཆ་ཞིག་ཡིན་པས། ཁོང་རྣམ་པས་རང་ནུས་གང་ལྕོགས་ཀྱིས་བོད་ཀྱི་གནད་དོན་ཐད་གླེང་སློང་དང་ཞུ་གཏུག་གནང་རྒྱུའི་དམིགས་ཡུལ་འཛིན་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་གི། གཞི་རྩའི་ཐེངས་འདིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་58་ཐོག་བོད་པ་དང་ཡུ་གུར་བ། ཆོས་འཁོར་སྒོམ་སྒྲུབ་པ། རྒྱ་ནག་གི་ཡེ་ཤུའི་ཆོས་ལུགས་པ་སོགས་རྒྱལ་ཁབ་13་ལྷག་གི་སྐུ་ཚབ་ཀྱིས་ལྷན་ཞུགས་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་གཞུང་འབྲེལ་ཕྱག་བྲིས་ཕུལ་ཏེ་བོད་དོན་ལ་རྒྱབ་སྐྱོར་འགྱུར་བ་མེད་སྐོར་ནན་བརྗོད་གནང་ཡོད་གི། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་པེའོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཚེས་10་ཉིན་ཨ་རིའི་སྲིད་གཞུང་གསར་བའི་ངོས་ནས་བོད་དོན་ལ་རྒྱབ་སྐྱོར་ཐད་འགྱུར་བ་མེད་སྐོར་བརྗོད་པའི་ཕྱག་བྲིས་ཤིག་ཕུལ་ཡོད་པ་དང་། ཕྱག་བྲིས་དེའི་ནང་ཨ་རི་གཞུང་ངོས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འཇིགས་སྣང་མེད་པའི་ཐོག་ནས་གཞི་རྩའི་རང་དབང་སྤྱོད་རྒྱུ། དེ་བཞིན་བདེ་འཇགས་དང་ཆེ་མཐོང་ལྡན་པའི་འཚོ་བ་སྐྱེལ་ཐུབ་པའི་ཆེད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཨ་རིའི་གཞུང་གསར་བའི་ངོས་ནས་ཕྱིའི་རྒྱལ་ཁབ་ཁག་ལ་རོགས་དངུལ་མཚམས་འཇོག་བྱས་པ་དང་འབྲེལ་ཏེ། བོད་མིའི་སྒྲིག་འཛུགས་ལ་ཐེ་བའི་བཙན་བྱོལ་བོད་མི་རྣམས་ལ་ ཨ་རི་གཞུང་གིས་གནང་བཞིན་པའི་རོགས་དངུལ་ཁག་ཅིག་ཀྱང་མཚམས་ཆད་ཡོད་པའི་གནད་དོན་དང་འབྲེལ་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཟླ་2པའི་ཚེས་27ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་པེ་ཨོ་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེར། གསུམ་བཅུའི་དུས་དྲན་ཉིན་བཀའ་ལན་འབྱོར་བ་ཞིག་རེད་འདུག་ཕྱག་བྲིས་དེ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ཞིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ངོས་ལེན་ཡོད་པའི་ཐོག་ནས་ལན་འདེབས་གནང་བ་ཕལ་ཆེར་ཐེངས་དང་པོ་ཡིན་པས། གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་སྲིད་སྐྱོང་མཆོག་གིས་ངོས་འཛིན་གནང་ཡོད་གི། ཚེས་13ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་སུ། ཨ་རིའི་རོགས་དངུལ་མཚམས་འཇོག་ལ་བརྟེན་ནས་བོད་མིའི་ཤེས་ཡོན་སྡེ་ཚན་ཁག་ལ་དོ་ཕོག་འགྲོ་བཞིན་ཡོད་ནའང་། ཨ་རི་གཞུང་ངོས་ནས་བཙན་བྱོལ་བོད་མི་རྣམས་ལ་གནང་བཞིན་པའི་རོགས་དངུལ་ལས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཡོད་པའི་མི་འབོར་དང་སྐྱབས་བཅོལ་གནས་སྤོ་དང་འབྲེལ་བའི་ལས་གཞིའི་རོགས་དངུལ་ཨ་སྒོར་ས་ཡ་2མུ་མཐུད་ནས་གནང་རྒྱུ་གཏན་འཁེལ་བྱུང་ཡོད་པ་གསུངས་ཡོད་གི། ཚེས་19ཉིན་བཞུགས་སྒར་དུ་འཚོགས་བཞིན་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་9པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རོགས་དངུལ་བཀག་སྐྱིལ་དང་འབྲེལ་བའི་གནས་ཚུལ་གྱི་བྱུང་རིམ་ངོ་སྤྲོད་དང་འབྲེལ། འཛིན་སྐྱོང་བཀའ་ཤག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ཀྱི་རོགས་དངུལ་བསྐྱར་གསོ་སླད་འབད་བརྩོན་མུ་མཐུད་ནས་གནང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་གི། རྩ་བའི་ད་ལོའི་ཟླ་དང་པོའི་ནང་ཨ་རིའི་སྲིད་གཞུང་གསར་པས་ཨ་རི་དང་པོར་ངོས་འཛིན་བྱེད་པའི་སྲིད་ཇུས་འོག་འཛམ་གླིང་ཡུལ་གྲུ་གང་སར་གནང་བཞིན་པའི་མཐུན་འགྱུར་རོགས་དངུལ་དང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་ཐད་ཀར་རོགས་དངུལ་གནང་བཞིན་པའི་ལས་འཆར་ཆ་ཚང་མཚམས་འཇོག་བྱས་ཡོད་པ་རེད། ཐེ་ལན་ཌི་གཞུང་གིས་ཤར་ཏུར་ཀི་སི་ཐན་དུ་ཕྱིར་འབུད་བཏང་བའི་ཡུ་གུར་བ་ཚོ་ཐུག་འཕྲད་དུ་བསྐྱོད་མཁན་དཔོན་རིགས་ཀྱིས་ཐེ་ལན་ཌིའི་གསར་འགོད་པ་ཚོར་རྒྱ་ནག་གཞུང་གིས་སོ་ལྟ་ནན་པོ་བྱེད་བཞིན་ཡོད་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་གི། དེ་ཡང་གཟའ་འཁོར་འདིའི་ནང་ཐེ་ལན་ཌིའི་གསར་འགོད་པ་ཤར་ཏུར་ཀི་སི་ཐན་དུ་བསྐྱོད་མཁན་ཚོར་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་ཡོད་པ་དང་། གསར་འགོད་པས་བརྒྱབ་པའི་པར་རྣམས་ལ་ཞིབ་བཤེར་བྱེད་དགོས་པའི་བཙན་ཤེད་བཏང་བ་དང་། ཁོང་ཚོའི་གནས་ཚུལ་རྒྱ་ནག་གཞུང་གིས་བཀའ་འཁྲོལ་མེད་པར་ཐེ་ལན་ཌི་དུ་གཏོང་མི་ཆོག་པར་བཟོས་པ་དང་། ཐེ་ལན་ཌི་ཡུལ་གྱི་གསར་འགོད་པ་ཤར་ཏུར་ཀི་སི་ཐན་དུ་འགྲོ་མཁན་དེ་དག་ནི་རྒྱ་ནག་གཞུང་གིས་ཐེ་ལན་ཌི་ནས་ཕྱིར་འབུད་བྱས་པའི་ཡུ་གུར་བ་ཚོའི་གནས་སྟངས་དང་བདེ་འཇགས་ཡག་པོ་ཡོད་ཚུལ་གྱི་རྣམ་པ་སྟོན་རྒྱུར་དམིགས་ཏེ། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དུ་གོ་སྒྲིག་བྱས་པ་ཞིག་ཡིན་པ་རེད། ཐེ་ལན་ཌི་གཞུང་གིས་ཉེ་ཆར་ཟླ་2པའི་ཚེས་27ཉིན་ཡུ་གུར་བ་སྐྱེས་པ་40ཐམ་པ་རྒྱ་ནག་ལ་རྩིས་སྤྲོད་བྱས་ཏེ་ཤར་ཏུར་ཀི་སི་ཐན་དུ་བསྐྱལ་བ་དང་། སྐབས་དེར་ཐེ་ལན་ཌི་གཞུང་གིས་ཡུ་གུར་བ་དེ་དག་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་མི་གཏོང་བའི་ཁག་ཐེག་བྱས་ཡོད་པ་རེད། དེ་མིན་ཁོང་ཚོ་རྒྱལ་ཁབ་གསུམ་པ་ཞིག་གིས་ལེན་རྒྱུའི་ཁས་ལེན་བྱེད་མཁན་མེད་པའི་གནས་ཚུལ་བཤད་ཡོད་ཀྱང་། རྗེས་སུ་ཐེ་ལན་ཌི་གི་དཔོན་རིགས་ཚོས་ཨ་རི་དང་ཁ་ན་ཌ། ཨོ་སི་ཁྲུ་ལི་ཡ་བཅས་མ་མཐའ་རྒྱལ་ཁབ་གསུམ་གྱིས་ཡུ་གུར་བ་དེ་ཚོར་སྡོད་གནས་ཤིག་མཁོ་སྤྲོད་བྱ་དགོས་པའི་རེ་འདུན་གནང་བའི་གནས་ཚུལ་བྱུང་བར་ངོས་ལེན་བྱས་ཡོད་གི། ཡུ་གུར་བ་དེ་དག་ནི་ཤིན་ཅང་ནང་གི་གཉའ་གནོན་ལས་ཐར་ཐབས་སུ་བྲོས་བྱོལ་དུ་འགྲོ་མཁན་གྱི་ཡུ་གུར་བ་300ལྷག་ཡོད་པའི་གྲས་ནས་ཡིན་པ་དང་། ཁོང་ཚོ་ཐེ་ལན་ཌི་གི་ནང་དུ་ལོ་10ལྷག་ལ་བཙོན་འཇུག་བྱས་པའི་རྗེས་སུ་རྒྱ་ནག་ལ་ཕྱིར་རྩིས་སྤྲད་པ་ཞིག་རེད། ཐེ་ལན་ཌི་གཞུང་གི་བྱ་སྤྱོད་དེར་ནུབ་ཕྱོགས་རྒྱལ་ཁབ་ཚོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། དཔེར་ན། ཨ་རིས་ཡུ་གུར་བ་དེ་དག་རྒྱ་ནག་ལ་རྩིས་སྤྲོད་བྱེད་པའི་བྱ་སྤྱོད་ནང་ཐེ་ཇུས་ཡོད་པའི་ཐེ་ལན་ཌིའི་དཔོན་རིགས་ལ་ཨ་རི་ཡོང་རྒྱུའི་མཐོང་མཆན་བི་ཟ་བཀག་འགོག་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཐེངས་འདིའི་བོད་རྒྱའི་སྐབས་དོན་གླེང་བ་ཞེས་པའི་ལེ་ཚན་ནང་། བོད་དོན་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས། བོད་གཞིས་བྱེས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་སེར་ཞེས་པའི་ལས་འགུལ་ཐེངས་11པ་དེ་ཡོ་རོབ་གྲོས་ཚོགས་ཁང་གི་མདུན་དུ་སྤེལ་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་སྙན་སྒྲོན་ཞུ་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། དེ་ཡང་བོད་དོན་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས། 2014ལོའི་བོད་ཀྱི་ལོ་སར་སྐབས་སུ། བཙན་བྱོལ་བོད་གཞུང་གི་ལྟེ་གནས་རྡ་རམ་ས་ལའི་རྒྱལ་གཅེས་དཔའ་བོ་དཔའ་མོ་དྲན་རྟེན་རྡོ་རིང་གི་མདུན་ནས། བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་སེར་ཞེས་པའི་ལས་འགུལ་དེ་འགོ་བཙུགས་ནས། ད་ལོར་མི་ལོ་ཧྲིལ་བོ་11ཕྱིན་ཡོད། འདས་པའི་ལོ་10འི་ནང་ལོ་རེ་བཞིན་བསྟན་པ་དར་རྒྱས་ལགས་བཞུགས་ཡུལ་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་ཕལ་ཆེ་བའི་ནང་དུ་ལས་འགུལ་དེ་སྤེལ་ཡོད་པར་མ་ཟད། 2024ལོའི་ལས་འགུལ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ན་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ནས་སྤེལ་འདུག་ད་ལོར་ཡོ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་སའི་སི་ཏྲ་སི་སྦག་ནས་སྤེལ་ཡོད་པ་རེད། རྩ་བའི་ཆ་ནས་བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ཀྱིས་བོད་ཀྱི་ལོ་སར་གྱི་ཉིན་མོར་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་སེར་ཞེས་པའི་ལས་འགུལ་འདི་ལྟ་བུ་ཞིག་སྤེལ་དགོས་དོན་ཐད། ནམ་རྒྱུན་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་གི་ཡོད། དེ་ཡང་1998ནས་ད་ལྟའི་བར་དུ་བོད་ཕྱི་ནང་གཉིས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་172ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་བསྲེགས་པ་འདི་ནི་ཆེས་ཚད་མཐོ་བའི་སྨྲ་བསམ་བརྗོད་འདས་ཀྱི་ལས་འགུལ་ཞིག་ཡིན་ལ། འགྲོ་བ་མིའི་རིགས་བྱུང་བ་ནས་ཉི་མ་དེ་རིང་བར་དུ་ས་ཆེན་གོ་ལ་འདིའི་སྟེང་དུ་བྱུང་མ་མྱོང་བའི་ལས་འགུལ་ཞིག་ཀྱང་ཡིན། དེ་མིན་བོད་ཀྱི་ཆབ་སྲིད་བཙོན་མ་མང་བོ་ཞིག་གིས་རྒྱ་ནག་གི་བཙོན་འོག་ཏུ་སྡུག་བསྔལ་མྱངས་དང་མྱོང་བཞིན་ཡོད་པར་མ་ཟད། ཁོང་དང་ཁོང་གི་རྒྱལ་ཁབ་ཀྱི་ཆེད་དུ་གཅེས་པའི་ལུས་སྲོག་གཏོང་མཁན་གྱི་དཔའ་བོ་དང་དཔའ་མོ་ཚོ་དང་། ཁོང་ཚོའི་ཕ་མ། བཟའ་ཟླ། བུ་ཕྲུག་གཉེན་ཉེ་སོགས་ལ་གདུང་སེམས་མཉམ་སྐྱེད་མཚོན་བྱེད་དུ་ལས་འགུལ་འདི་སྤེལ་བ་ཞིག་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་2025ལོའི་ལོ་མི་སེར་ཞེས་པའི་ལས་འགུལ་ཐེངས་11པ་དེ་ཡོ་རོབ་གྲོས་ཚོགས་ཀྱི་མདུན་ནས་སྤེལ་དགོས་དོན་གང་ཡིན་ཞེ་ན། ཡོ་རོབ་ནང་ནས་ད་ལོ་ལས་འགུལ་སྤེལ་དགོས་ཡག་གི་དགོས་པའི་རྒྱུ་མཚན་དེ། ད་ན་ནིང་ངས་ཨ་རིའི་ནང་ནས་སྤེལ་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་སུ་བཀར་ཏེ་དེ་ནས་སྤེལ་ཡོད་རེད། ད་རུང་ཡོ་རོབ་ནང་སྤེལ་ཡ་དེ་ད་འདི་ཡོ་རོབ་གྲོས་ཚོགས་ད་ཅིག་སྐུལ་འདེད་བྱེད་ཡག་གི་སྒང་ང་ནས་ཤུགས་འདྲ་བོ་ཅིག་བརྒྱབ་པའི་དེ་གི་སྤེལ་རྒྱུ་ཡིན། དེ་ཡིན་པ་སོང་ཙང་ད་ལོ་ཡོ་རོབ་གྲོས་ཚོགས་ད་ངས་རེ་བ་གསུམ་དང་ནི་ད་དྲན་སྐུལ་གཉིས་ཟེར་ཡ་ཟིག་ཡར་དུ་ཟིག་གི་ཕུལ་ཡོད། ཡོ་རོབ་གྲོས་ཚོགས་ནི་འཛམ་གླིང་ནང་དུ་ཤུགས་རྐྱེན་ཆེ་ཤོས་ཀྱི་སྒྲིག་འཛུགས་ཤིག་ཡིན་པ་དང་། ཡོ་རོབ་གྲོས་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་དམངས་གཙོ་དར་སྤེལ་སོགས་ཀྱི་ཐད་ནས་འཛམ་གླིང་ནང་གལ་ཆེ་བའི་གོ་གནས་བཟུང་ཡོད་པས། རྒྱལ་ཁབ་ཤོར་བའི་ཡུལ་གྱར་མི་རིགས་བོད་ལ་མཚོན་ན། ཡོ་རོབ་གྲོས་ཚོགས་ནི་བདེ་སྡུག་ཞུ་ས་དང་རྒྱབ་སྐྱོར་འཚོལ་ས་གཙོ་བོ་གྲས་ཆགས་ཡོད། དེའི་ཕྱིར་བསྟན་པ་དར་རྒྱས་ལགས་ཀྱིས་ད་རེས་ཀྱི་ལས་འགུལ་འདི་བརྒྱུད་ནས་ཡོ་རོབ་གྲོས་ཚོགས་ལ་རེ་བ་གསུམ་དང་དྲན་སྐུལ་གཉིས་ཕུལ་ཡོད་པ་རེད། དེ་ཡང་རེ་བ་དང་པོ་ནི། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་འདྲ་པར་172ཕུལ་ནས། འདྲ་པར་རེ་རེའི་ནང་མཚན་དང་དགུང་ལོ། མེར་སྲེག་གཏོང་སའི་ས་གནས། དུས་ཚོད་དང་ཟླ་ཚེས་བཅས་གསལ་བོ་ཡོད་པ་དང་། ལོ་རྒྱུས་དེ་དག་ཡོ་རོབ་གྲོས་ཚོགས་ཀྱི་ཡིག་ཚང་དུ་ཉར་ཚགས་གནང་རོགས་ཞུ་སྐུལ་དང་། རེ་བ་གཉིས་པ་ནི། བསྟན་པ་དར་རྒྱས་ཀྱིས་བཙོན་རོགས་ཆབ་སྲིད་བཙོན་མ་ཆོས་དབྱིངས་མཁས་གྲུབ་ལགས་ད་ལྟ་དགུང་ལོ་52ཡིན་ཞིང་། ཁོང་2000ལོའི་ཟླ་3པའི་ཚེས་22ཉིན་འཛིན་བཟུང་བྱས་ཏེ་ད་བར་ལོ་25ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་ད་དུང་ཡང་ཚེ་བཙོན་རང་འཇགས་བཞག་ཡོད། ཡོ་རོབ་གྲོས་ཚོགས་ཀྱི་ངོས་ནས་ཁོང་གློད་གྲོལ་ཡོང་ཐབས་ལ་ཐབས་ཤེས་གནང་རྒྱུ་དང་། གལ་སྲིད་གློད་གྲོལ་ཡོང་ཐབས་མེད་ཚེ། རྒྱ་ནག་གཞུང་ལ་ཁོང་གི་གནས་སྟངས་སྐོར་བཀའ་འདྲི་གནང་རྒྱུ། ཡོ་རོབ་གྲོས་ཚོགས་འཐུས་མི་རྣམ་པ་རྒྱ་ནག་ཏུ་ཕེབས་སྐབས་ངེས་པར་དུ་ཁོང་ལ་ཐུགས་དམ་གནང་རོགས། རེ་བ་གསུམ་པ་ནི། བསྟན་པ་དར་རྒྱས་ཀྱི་ཕ་ཡུལ་མགོ་ལོག་ཏུ་ཡོད་པའི་སློབ་གསོ་བ་ཆེན་མོ་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་1995ལོར་གངས་ལྗོངས་ཤེས་རིག་ནོར་བུའི་གླིང་བཙུགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་སྟེང་ནས་གལ་ཆེན་ཞིག་ཏུ་གྱུར་ཡོད། ཡིན་ན་ཡང་2024ལོའི་ཟླ་7པའི་ཚེས་24ཉིན་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་སློབ་གྲྭ་དེའི་སྒོ་བརྒྱབ་ཡོད། དེ་ནི་རྒྱ་ནག་གཞུང་གིས་བོད་ཀྱི་སྐད་དང་ཡི་གེ། ཆོས་དང་རིག་གནས་སོགས་རྩ་མེད་བྱེད་བཞིན་པའི་དབང་རྟགས་ངོ་མ་དེ་ཆགས་ཡོད། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ངོས་ནས་རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་སྟེ་སློབ་གྲྭ་འདི་བསྐྱར་དུ་སྒོ་ཕྱེ་རྒྱུ་དང་། བོད་ནང་གི་སློབ་གྲྭ་ཁག་ཏུ་བོད་ཡིག་སློབ་ཁྲིད་སླར་གསོ་ཡོང་བའི་ཆེད་དུ་འབོད་སྐུལ་དང་ཐབས་ཤེས་གནང་རོགས་ཞེས་ཞུས་འདུག། དེ་དང་ཆབས་ཅིག་ཏུ་བསྟན་པ་དར་རྒྱས་ལགས་ཀྱིས་གོང་ཞུས་རེ་བ་གསུམ་གྱི་རྒྱབ་སྣོན་གྱི་ཚུལ་དུ་དྲན་སྐུལ་གཉིས་ཞུས་ཡོད་པ་ནི། དང་པོ། 2000ལོའི་ཟླ་7པའི་ཚེས་7ཉིན་ཡོ་རོབ་གྲོས་ཚོགས་ཀྱིས་བོད་ཀྱི་མ་འོངས་པ་དང་རྒྱ་ནག་གི་ནུབ་རྒྱུད་ཐོན་སྐྱེད་ཆེན་མོ་ཞེས་པའི་ཐད་བཞག་པའི་གྲོས་ཆོད་ཁག་གི་ནང་དུ། གལ་སྲིད་ལོ་གསུམ་གྱི་ནང་ཚུན་རྒྱ་ནག་གི་དཔོན་རིགས་ཚོས་གོང་ས་མཆོག་དང་ལྷན་དུ་བོད་ཀྱི་གནད་དོན་ཐག་གཅོད་མ་གནང་ཚེ། ཡོ་རོབ་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་དག་གིས་བཙན་བྱོལ་བོད་གཞུང་དེ་བོད་མི་རྣམས་ཀྱི་ཁྲིམས་མཐུན་གྱི་གཞུང་དུ་ངོས་འཛིན་བྱ་རྒྱུའི་གནད་དོན་ཐད་དོན་དངོས་ཀྱི་བསམ་གཞིག་གནང་རྒྱུ་ཞེས་འཁོད་ཡོད་པ་ལྟར། ཡོ་རོབ་གྲོས་ཚོགས་ཀྱིས་གྲོས་ཆོད་དེ་བཞག་ནས་ལོ་25ཕྱིན་ཡོད་ན། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་བསམ་གཞིག་དང་ཐག་གཅོད་གང་ཡང་གནང་མེད་པས། ད་ནི་དོན་དངོས་ཀྱི་བསམ་གཞིག་གནང་རྒྱུའི་དུས་ལ་སླེབས་ཡོད་ཅེས་དང་། དྲན་སྐུལ་གཉིས་པ་ནི། 2024ལོར་ཨ་རི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་ལྟར། ཡོ་རོབ་གྲོས་ཚོགས་ཀྱིས་ཀྱང་གཅིག་མཚུངས་ཀྱི་ཁྲིམས་ཡིག་ཅིག་གཏན་འབེབས་གནང་འོས་པར་དྲན་སྐུལ་ནན་གྱིས་བྱས་འདུག། བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ཀྱིས་བོད་ཀྱི་ལོ་གསར་གྱི་ཉིན་མོར་ཡོ་རོབ་གྲོས་ཚོགས་ཀྱི་ལས་ཁུངས་མདུན་ནས་ལས་འགུལ་གྲུབ་རྗེས་མུ་མཐུད་ནས་ཡོ་རོབ་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་གཏུག་གནང་ཡོད་པ་དང་། ད་རེས་ཁོང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གཉིས་ལ་མཇལ་ནས་ཞུ་གཏུག་གནང་ཡོད་པ་རེད། ཡོ་རོབ་གྲོས་ཚོགས་འཐུས་མི་ལ་ང་ཐུག་ཐུབ་ཐོན་ཡོད་རེད། ད་དེ་ཐུག་ས་དེ་མེ་རི་ནེ་པོ་ཟི་ན་ཀ་ཟེར་ཟིན་འདུག། གཙོ་བོ་ཁོ་ཐུག་ཡོད་རེད། ད་ག་ནང་བཞིན་ནས་རོ་མ་ནི་ཡ་གི་གྲོས་ཚོགས་འཐུས་མི་ཟིག་གི་ད་གྲོས་མོལ་བ་ཁོ་ཐུག་ཡོད་རེད། འོ་དེ་གྱི་དུས་ད་མི་སྣ་གལ་ཆེན་ཟིག་གི་གཉིས་ལ་ཐུག་ཡོད་རེད། འོ་དེ་གི་ད་ངས་འདི་ཚོ་ཚང་མ་ཡར་ཁོང་ཚོ་ལ་དུས་ཟིག་གི་ཏག་ཏག་ངས་ད་རང་ལུས་མེར་སྲེག་གི་པར་ད་ན་གི་ང་རང་གི་ད་སྤྲད་དགོས་ཡག་གི་དགོས་འདུན་འདི་དེ་ཆ་ཚང་ཁོ་རང་ཏག་ཏག་ཡོ་རོབ་གྲོས་ཚོགས་ནང་འཕྲོད་ཡོད། སྐབས་དེར་བསྟན་པ་དར་རྒྱས་ལགས་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གཉིས་ལ་གོང་ཞུས་རེ་བ་གསུམ་དང་དྲན་སྐུལ་གཉིས་གཙོ་བོ་ཡིན་པའི་བོད་ནང་གི་ད་ལྟའི་གནས་སྟངས་སྙན་སེང་ཞུས་ཡོད་པ་རེད། དེ་བཞིན་དུ་ད་ལོ་3པའི་ཚེས་10ནི་གསུམ་བཅུའི་དུས་དྲན་ཐེངས་66པ་ཆགས་ཡོད་པ་དང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་བསྟན་པ་དར་རྒྱས་ལགས་དུས་དྲན་སྲུང་བརྩི་དང་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་བར་མ་ཟད། བོད་ཀྱི་སྟོབས་ཤུགས་གསུམ་དང་རྒྱ་ནག་དམར་ཤོག་གཞུང་གི་ཉམས་ཆག་གསུམ་ཞེས་པ་བརྗོད་གཞི་བྱས་ནས་དུས་ཡུན་ཐུང་ངུའི་གཏམ་བཤད་ཀྱང་གནང་ཡོད་པ་རེད། འོ་ད་གི་ད་ཁ་སང་གསུམ་བཅུའི་དུས་དྲན་ནང་གི་གཏམ་བཤད་དེ་ད་ངས་སྤྱིར་བཏང་གི་གཏམ་བཤད་དེ་གྲ་སྒྲིག་ན་རེ་བོ་དུ་བོད་གི་སྟོབས་ཤུགས་གསུམ་དང་རྒྱ་ནག་གི་ཉམས་ཆག་གསུམ་ཟེར་ཡ་ཟིག་གི་སྒང་བཤད་ཡ་གྲ་སྒྲིག་བྱས་ཡོད། རྒྱ་ནག་གི་ཉམས་ཆག་གསུམ་དེ་ཨ་ནི་རྒྱ་ནག་གི་ད་ཆེ་མཐོང་ཉམས་ཡོད་པ། མ་རྩ་ཉམས་ཡོད་པ། ཨ་ནི་རྒྱ་ནག་གི་ཕྱི་འབྲེལ་ཉམས་ཡོད་པ། འདི་ཚོ་ཚང་མ་ད་ཉམས་ཆག་ཆེན་པོ་ཤོར་རེ་ད་ལྟའི་ཆ་ལ་དཀའ་ངལ་ཡོད་ནོ་དེའི་སྐོར་གཅིག་བཤད་ཡོད། ཨ་ནི་གཉིས་པ་དེ་བོད་གི་ད་སྟོབས་ཤུགས་གསུམ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་སྙན་གྲགས་ཀྱི་སྟོབས་ཤུགས། བཙན་བྱོལ་སྤྱི་ཚོགས་ཀྱི་ལས་འགུལ་གྱི་སྟོབས་ཤུགས། བོད་ནང་གི་སྙིང་སྟོབས་ཀྱི་སྟོབས་ཤུགས་གསུམ་དེ་ཡོད་པ་དེའི་གི་ད་རྒྱུ་མཚན་གྱིས་ང་ཚོ་གི་ད་རྒྱལ་ཁབ་སླར་གསོ་གི་ཐོག་རེ་བ་ཆེན་པོ་ཡོད་པ་འདི་ནི་གི་དཀའ་ངལ་དེ་ཙམ་མེད་པ་ཅིག་ཡོད་ར། འོ་ད་དེའི་སྐོར་ནས་ངས་ཁ་རྩང་སྐད་ཆ་ཟིག་བཤད་ཡོད། བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ཀྱིས་ལོ་ལྟར་རྒྱལ་ཁབ་དང་གྲོང་ཁྱེར་མ་འདྲ་བར་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་གསར་ཞེས་པའི་ལས་འགུལ་དེ་སྤེལ་བཞིན་ཡོད་པ་ལྟར། ལོ་རྗེས་མའི་ལས་འགུལ་དེ་རྒྱལ་ཁབ་དང་ཡང་ན་གྲོང་ཁྱེར་གང་དུ་སྤེལ་འཆར་ཡོད་པའི་ཐད་ད་ལྟའི་ཆར་གཏན་འཁེལ་བྱས་མེད་ཅིང་། ཐོག་མའི་འཆར་གཞི་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་ཡང་ན་ཉི་ཧོང་གི་རྒྱལ་ས་གང་རུང་དུ་སྤེལ་འཆར་ཡོད་པ་འགྲེལ་བརྗོད་གནང་སོང་། ཡིན་ན་ད་ལོ་རྗེས་མ་གི་ལོ་སར་གི་འཆར་གཞི་དེ་ད་ད་ལྟའི་ཆ་ལ་ངས་ད་འཇར་པན་ཡིན་ན་ཡང་ན་ད་དབྱིན་ཇིའི་གི་རྒྱལ་ས་ལོན་ཌོན་ནས་སྤེལ་དགོས་ནས་ན་དེ་གང་རུང་ཟིག་ག་བསམ་བློ་གཏང་དགོས་བསམ་དུ་ཡོད། ད་འདི་ཆ་ལ་ད་ཐག་ཆོད་འདྲ་འདྲ་བོ་ཅིག་གི་མེད། ཡིན་ན་ད་ནི་གི་ད་བོད་དང་འབྲེལ་བའི་རྒྱལ་ཁབ་གནད་འགག་ཅན་ཟིག་ནས་ཅིག་སྤེལ་ཡག་གི་བསམ་བློ་འདྲ་འདྲ་བོ་བཏང་དུ་ཡོད། ད་སྤེལ་རྒྱུ་ཡིན་པ་དེ་གཏན་འཁེལ་རེད། ད་ཡིན་ན་ད་འདི་ཆ་ལ་ཐག་ཆོད་པོ་ཟིག་བཤད་དུ་མ་སོང་། ད་ལན་བོད་པའི་ལོ་སར་ཚེས་1་ནས་10་བར་གྱི་བསྟན་པ་དར་རྒྱས་ལགས་ཀྱི་བོད་དོན་ལས་འགུལ་ལ་ཧྥ་རན་སི་གཙོ་བོར་གྱུར་བའི་འཛམ་གླིང་ས་ཕྱོགས་གང་སར་གནས་བཞུགས་བོད་མི་ཚོས་དོ་སྣང་ཆེན་པོ་གནང་ཡོད་པ་དང་། ངོ་དེབ་ཐོག་ཁོང་གི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་དང་བསྟོད་བསྔགས་གནང་བའི་མཆན་བཀོད་མཁན་མང་པོ་བྱུང་འདུག། བོད་དོན་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ནི་མདོ་སྨད་མགོ་ལོག་གི་ཡིན་ཞིང་། ད་ལྟ་ཨོ་སི་ཁྲ་ལི་ཡའི་ནུབ་རྒྱུད་ཕུར་ཏི་གྲོང་ཁྱེར་དུ་འཚོ་བཞུགས་གནང་ཡོད། 2000་ཐམ་པའི་ལོར་རྒྱ་གར་རྡ་རམ་ས་ལར་བཙན་བྱོལ་ལ་ཕེབས། དེ་ནས་བོད་མི་ཞིག་གི་འོས་འགན་ཁུར་དུ་བླངས་ནས་བཙན་བྱོལ་བོད་མིའི་རྩ་ཁྲིམས་དང་བོད་ཀྱི་རྒྱལ་དར། གོང་ས་མཆོག་གི་སྐུ་པར། བོད་དོན་ཡིག་ཆ་སོགས་མང་བོ་ཁུར་ནས་ལྐོག་ཏུ་ཕྱིར་བོད་ལ་ལོག། སྟབས་མ་ལེགས་པར་སྐབས་དེར་ཁོང་རྒྱ་ནག་གི་མཐའ་སྲུང་དམག་མིས་འཛིན་བཟུང་བྱས་ཤིང་། དེ་ནས་2001་ལོ་ནས་2006་ལོ་བར་རྒྱ་ནག་གི་བཙོན་ལ་བཅུག། 2008་ལོར་བོད་ས་ཧྲིལ་བོར་ཞི་བའི་ངོ་རྒོལ་ལས་འགུལ་བསླངས་ཏེ་བསྟན་པ་དར་རྒྱས་བོད་ཀྱི་རྒྱལ་ས་ལྷ་སའི་ལས་འགུལ་ནང་ཞུགས་སྟབས། ཡང་ཐེངས་ཤིག་ལ་འཛིན་བཟུང་བྱས་ཏེ་ཟླ་གཉིས་ལྷག་རིང་བཀག་ཉར་དང་མནར་གཅོད་མྱངས། 2009་ལོར་རང་དབང་དང་བདེ་འཇགས་ཀྱི་ཆེད་དུ་རྒྱ་གར་ལ་ཡང་བསྐྱར་སྐྱབས་བཅོལ་ལ་ཡོང་། 2014་ལོ་ནས་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་ན་ངའི་ལོ་མི་གསར་ཞེས་པའི་ལས་འགུལ་དེ་འགོ་བརྩམས་ནས། ད་ལོའི་ལས་འགུལ་ཐེངས་11་པ་དེ་ཡོ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་སའི་སི་ཏྲ་སི་པག་ནས་སྤེལ་ཡོད་པ་རེད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་ལེ་ཚན་འདི་ད་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། རྣམ་པ་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་ཤིག་ལ་བསྐྱར་དུ་གསན་རོགས་གནང་། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རང་དབང་རླུང་འཕྲིན་ཁང་གཉིས་ལས་མཚམས་འཇོག་ཐད་བོད་ཕྱི་ནང་བར་གྱི་ཟམ་པ་ཆད་པ་ལྟ་བུའི་ཚོར་སྣང་བྱུང་ཞེས་ཆབ་སྲིད་བཙོན་ཟུར་འཇམ་དབྱངས་སྦྱིན་པ་ལགས་ཀྱིས་རྩོམ་བྲིས་ཡོད་གི། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གོ་སྟོན་དང་འབྲེལ་བའི་ལས་གཞི་གལ་ཆེན་ཁག་ཅིག་སྤེལ་འཆར་ཡོད་པ་གསུངས་ཡོད་གི། རྒྱ་ནག་གཞུང་གིས་ཕྱི་ཟླ་3་པ་དེ་བཞིན་བོད་ནང་ཚོར་བ་སྐྱེན་པའི་དུས་ཚིགས་དང་ཕྱི་ཟླ་3་པའི་བརྟན་ལྷིང་སྲུང་སྐྱོབ་ཞེས་དམ་དྲག་ཤུགས་ཆེ་རུ་བཏང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་གི། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གཞུང་འབྲེལ་ཕྱག་བྲིས་ཕུལ་ཏེ་བོད་དོན་ལ་རྒྱབ་སྐྱོར་འབྱོར་བ་མེད་ཅེས་ནན་གྱིས་བརྗོད་ཡོད་པ་རེད། ཐེ་ལན་ཏྲ་གཞུང་གིས་ཤར་ཏུར་ཀི་སི་ཐན་དུ་ཕྱིར་འབུད་བཏང་བའི་ཡུ་གུར་བ་ཚོ་ཐུག་འཕྲད་དུ་བསྐྱོད་མཁན་དཔོན་རིགས་ཀྱིས་ཐེ་ལན་ཏྲའི་གསར་འགོད་པ་ཚོར་རྒྱ་ནག་གཞུང་གིས་སོ་ལྟ་ནན་མོ་བྱེད་བཞིན་ཡོད་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་གི། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་འདི་གོ་སྒྲིག་དང་སྙན་སྒྲོན་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།